གཞི་བཞག་ཅིག་འདི་བཤད་དུས་བོད། ད་ནི་ཞིག་རེད། ལམ་ཁ། ལམ་ཁ་བཀག་ཟེར་ཡག་གི་བྱ་བ་དེ་སྒྲུབ་རྒྱུ་གནས་སྐབས་ལ་ང་ཚོའི་སྐད་ཆའི་ནང་འདི་བཤད་ཀྱི་རེད། བརྗོད་པ་མ་འོངས་པའི་གནས་སྐབས་ལ་ལམ་ཁ་བཀག་རྒྱུ་ཡིན་ལབ་བཤད་ཀྱི་རེད། ད་བཀག་ཁོ་རང་དུས་འདས་པ་རེད། ད་དེ་ང་ཚོས་ཤེས་ཀྱི་ཡོད་རེད། དེ་ལས་ད་དེ་མ་འོངས་པའི་དག་ཆ་དེ་བྲིས་ཤེས་ཀྱི་ཡོད་མ་རེད་དེ། གང་ལྟར་བེད་སྤྱོད་བཏང་ཡག་དེ་མ་འོངས་པའི་བརྗོད་པ་ལ་བཀག་ཟེར་དུས་འདས་པ་རང་བེད་སྤྱོད་གཏོང་གི་རེད། ལམ་ཁ་བཀག་རྒྱུ་ཡིན། ད་དུས་ད་ལྟ་བའི་བརྗོད་པ་སྒྲུབ་པའི་སྐབས་དུ་ལས་ད་ག་རང་ཡང་བཀག་བེད་སྤྱོད་གཏོང་གི་རེད། ངས་ལམ་ཁ་བཀག་གི་ཡོད། ངས་ལམ་ཁ་བཀག་བཞིན་པ་ཡིན། ཟེར་བྱས་ཀྱི་འདི་ཤེས་ཀྱི་རེད་པ། མི་གཞན་ལ་ཡང་ཨ་ནི་ལམ་ཁ་བཀག་པའི་ལས་ཀ་དེ་བསྐུལ་བའི་གནས་ལས་བཀག་ཟེར་ཡག་ཞིག་བེད་སྤྱོད་གཏོང་གི་རེད་པ། ཅིག་ཅིག་རྒྱག་པ་དེ་ཁྱེད་ཀྱིས་ཕ་གིར་བབ་ཆུ་མང་པོ་ཞིག་ཡོང་དེ་གི་ཕ་ནས་ལམ་ཁ་བཀག་ཤོག་ཟེར་བྱས་བྱས་བཀག་ཟེར་ལབ་ཀྱི་རེད་པ། བྱས་ཙང་ང་རང་ཚོ་གི་དུས་འདས་པ་འདི་སྐད་ཀྱི་འགྲོས་ནས་ཡོད་རེད། འདི་ཡོད་དུས་ངས་དུས་རྒྱུན་ནས་དུས་གསུམ་ངོ་སྤྲོད་བྱེད་པའི་སྐབས་དུ་དུས་འདས་པ་གཞི་བཅོལ་བྱས། དེའི་ཐོག་ནས་ཨ་ནི་འདི་མ་འོངས་པ་དང་ད་ལྟ་བ་སྐུལ་ཚིག་ག་རེ་ཐོབ་ཀྱི་མེད་ངོ་སྤྲོད་རེ་བྱེད་ཀྱི་ཡོད། དེ་བྱེད་དུས་ཏོག་ཙམ་ཕ་གིར་ཅིག་གང་ཟེར་བ་རེད། ཁོ་རང་ཚོ་གོ་བ་ལེན་ཡག་གང་ཅིའི་ཐོག་ནས་ཏོག་ཙམ་བསྡད་རེ་ཡོད་དེ་ངེས་རེ་ཞིག་འདུག་སྤྱིར་བཏང་གཞུང་ནང་ལ་ཡ་མཁས་པ་སྔ་མའི་གི་གཞུང་ནང་ལ་ཡང་དུས་ད་ལྟ་བ་གཙོ་བོ་བྱས་ནས་མར་ཅིག་ངོ་སྤྲོད་གནང་གི་རེད། ད་ང་ཚོ་གཞུང་ནང་མར་ལྟ་དགོས་རེད། གཞུང་ནང་བལྟས་ཡོང་དུས་དུས་ད་ལྟ་བ་གཙོ་བོ་བྱས་བྱས་ཨ་ནི་དེའི་དུས་གསུམ་ག་རེ་ཡིན་མིན་ངོ་སྤྲོད་ཞིག་གནང་བཞུགས་ཀྱི་རེད། རེད་བ། ད་དེ་གཞུང་ལུགས་རེད་རེད། གང་ཡིན་ཟེར་ན་ང་རང་ཚོ་མིང་ཚིག་ཐ་སྙད་ལ་སོགས་པ་བེད་སྤྱོད་བྱ་ཚིག་ནས་བྱ་བའི་ཚིག་ནས་ཚུར་ཨ་ནི་གང་ཟེར་མིང་ཚིག་ཐ་སྙད་ལ་སོགས་པ་དེ་འདྲའི་གྲུབ་པར་བྱེད་དགོས་དོན་ཕལ་ཆེར་དུས་ད་ལྟ་བའི་དག་ཆ་ནས་ཚུར་གྲུབ་པར་བྱེད་དགོས་ཀྱི་རེད། དེ་སོང་ཙང་དུས་ད་ལྟ་བ་གཙོ་བོར་བྱས་བྱས། དུས་ད་ལྟ་བའི་ཆ་ནས་ཁོ་ཅིག་མ་འོངས་པ་དང་འདས་པ་དང་དེ་ཚོའི་དག་ཆ་དེ་རེད་ཟེར་ངོ་སྤྲོད་བྱས་ཏེ་དེ་འདྲས་ཅིག་ཆགས་ཀྱི་འདུག་བ། དེ་འདྲས་ཆགས་ཀྱི་རེད། ཨ་ནི་བོད་པ་མང་ཆེ་ཚིག་མཛོད་དུ་བ་ན་ཁྱེད་རང་ཚོ་གཟིགས་པ་ཡིན་ན་ཨ་ལས་ནམ་རྒྱུན་ལམ་བཀག་ཟེར་ཡག་དེ་གི་སྐད་ནང་ཡོད་པ་ནང་བཞིན་བྱས་བཀག་ཟེར་ཡག་དག་ཆ་ཚིག་ཁ་ཅིག་དང་ཕལ་ཆེར་འདི་མ་འོངས་པ་དང་ད་ལྟ་བ་དེ་ཁ་ཤས་སྤྲད་ཡོད་མ་རེད། ད་འདི་དུས་ད་ལྟ་བ་ཤེས་ཀྱི་ཡོད་ན། འདི་དུས་ད་ལྟ་བ་བོད་ཡིག་ཚིག་མཛོད་ནང་ཕྱིར་འཚོལ་ཞིག་དང་། འོ་ག་ན་རོ་གོ་ག་འགོག་ཅིག་འཚོལ་བཞག་ན་འདི་མ་འོངས་པ་འདི་ཡིན་ད། འདི་ད་ལྟ་བ་འདི་ཡིན་ད། འདི་འདས་པ་འདི་ཡིན་ད། འདི་སྐུལ་ཚིག་འདི་ཡིན་ད་ཟེར་ངོ་སྤྲོད་བྱས་ཡོད་རེད། རེད་བ། འོ་དེ་ཡིན་དུས་ཁོ་ན་ང་རང་ཚོ་གཞུང་ལུགས་ནང་ནས་ཅིག་དུས་ད་ལྟ་བ་གཙོ་བོ་བྱས་བྱས་ཨ་ནི་འདི་གི་དུས་གསུམ་གྱི་དག་ཆ་ག་རེ་མིན་ངོ་སྤྲོད་བྱེད་བསྡད་ཀྱི་རེད། འདི་འདུག་བྱེད་ཀྱི་བསྡད་པས་ན་ཁྱེད་རང་ཚོ་ལ་ཡ་ཕ་གིར་ཅིག་གང་སོ་ར་ངོ་ཆ་འཕྲོད་ཐུབ་ཁག་པོ་རེ་ཞིག་དགོས་རེད། ང་ཚོ་སྐད་ཀྱི་འགྲོས་ནང་ཡོད་མ་རེད་དུས་ད་ལྟ་བ། དེ་ཡིན་དུས་ངས་རྒྱུན་ལྡན་ནས་ང་རང་ཚོ་སྐད་ཀྱི་འགྲོས་ནང་གོམས་གཤིས་ནང་ཡོད་བསྡད་པའི་དུས་ད་ལྟ་བ་དུས་འདས་པ་དེ་གཙོ་བོ་བཟུང་བྱས་ངས་མར་ངོ་སྤྲོད་བྱེད་ཀྱི་ཡིན། ཡང་ཁ་ཤས་ཅིག་གཞུང་ལུགས་འདི་འདྲའི་ནང་ལ་ཡང་དུས་ད་ལྟ་བ་ཅིག་གཞིར་བཅོལ་བྱས་དེའི་ཐོག་ནས་དུས་གསུམ་ངོ་སྤྲོད་བྱེད་བསྡད་ཀྱི་འདུག་རྒན་ལགས་ཁོ་རང་གིས་ནི་དུས་འདས་པ་ཅིག་གཙོ་བོར་བྱས་བྱས་གཞི་བཞག་ས་དེའི་ཐོག་ནས་ཅིག་བཤད་བསྡད་ཀྱི་འདུག་བསམ་བསམ་བྱེད་དགོས་རེད། དེ་ངས་ཞུ་དགོས་ཡ་རྒྱུ་མཚན་དེ་ཡིན། ཞུ་དགོས་ཡ་དེ་དུས་འདས་པ་དེ་ང་རང་ཚོའི་སྐད་ཡིག་གོམས་གཤིས་ནང་ཡོད་བསྡད་པ་སོང་ཙང་དེ་ཡང་དག་ཆ་ཡི་བྲིས་ཤིང་དགོས་པ་རེད་བ། ཨོ་དེ་འདྲའི་ཐོག་ནས་ངས་དེ་བྱེད་ཀྱི་ཡོད་ད། ང་ཡང་། ད་དེ་ནས། ད་ད་ལྟ་དེ། དུས་གསུམ་གཟུགས་འགྱུར་གྱི་ལས་ཚིག་ཨ་ལས་དེ་ངས་དང་པོ་འདུག་སེ་མ་བྲིས། དང་པོ་ངས་ཁྱེད་རང་ཚོ་ལ་ཡ་ད་དུས་གསུམ་གྱི་ཅིག་དུས་གསུམ་གྱི་དག་ཆ་འགྱུར་བ་བཏང་ལུགས་རྣམ་གཞག་དེ་ལ་ག་འདྲ་ཅིག་ཡོད་མེད་ཨ་ལས་སྤྱི་ཡོངས་ཕ་གིའི་ས་བཀྲའི་བཟོ་བྱས་མ་སྤྱི་སྡོམ་བཟོ་བྱས་དུས་གསུམ་གྱི་བྲིས་བཞག་གི། འདིའི་ནང་དོན་ག་རེ་བྱས་ནས་ཐོབ་ཀྱི་ཡོད་མེད། སོ་སོ་ལ་སྔོན་འཇུག་དེ་ཚོ་ག་རེ་ག་འདྲ་ཞིག་ཐོབ་ཀྱི་ཡོད་མེད། མིང་གཞི་འགྱུར་བ་ག་འདྲ་ཞིག་ཐེབས་ཀྱི་ཡོད་མེད། དེའི་ཐོག་གཞི་ནས་རིམ་པས་དུས་གསུམ་སྤྱི་བཏང་བ་དང་བྱེ་བྲག་པ་ཟེར་མ་བཤད་ཡོང་དུས་ཨ་ཕ་ངོ་སྤྲོད་བྱ་ཡིན་ད། ད་ང་ཚོ་སྤྱི་སྡོམ་ཁོ་རང་ལ་ཡ་དུས་གསུམ་སྡེ་ཚན་ནང་ད་དེ་འདྲའི་རིགས་སྔོན་འཇུག་དང་མིང་གཞི་འགྱུར་བ་བཏང་སྟངས་ཀྱི་སྡེ་ཚན་ནི་ང་ཚོ་རིགས་ག་ཚོད་ཆགས་ཀྱི་ཡོད་མེད་ངས་སྡེ་ཚན་རེ་རེ་མར་བྲིས་བཞག་ཡིན་རེད་བ། ད་སྡེ་ཚན་གཅིག་ད་གིན་ང་རང་ཚོ་གཅིག་ཕྱིན་ཚར་རེད། འདི་ལ་ཡ། གཟུགས་འགྱུར་ལས་ཚིག་པ་གང་ཞིག་ལ་ཡ། མིང་གཞི་འགྱུར་བ་ག་འདྲས་ཕྱིན་ཡོད་མེད་དང་། དུས་གསུམ་སྔོན་འཇུག་འགྱུར་བ་ག་འདྲས་བྱས་མི་འདྲ་བ་ག་རེ་ཆགས་མེད་གཅིག་འདུག་ཨང་། གཅིག་ཡོད་རེད། ད་ནི་གཞན་གཉིས་པ་དེ་ལ་ཡ། འདུག་སེ་ཅེ་ཅེ་ཅོ་ཅེ་ཅེ་ཆོས་ཀྱི་བྱས་བྱས། གཟུགས་འགྱུར་ལས་ཚིག་ཡིན་པ་གང་ཞིག་ལ་ཡ། ཡིག་གཟུགས་མི་འདྲ་བ་ག་རེ་འདྲ་ཆགས་འདུག་ རྣམ་འགྱུར་ག་རེ་བསྟན་འདུག་མི་འདྲ། འོ་དེ་འདྲས་ཞིག་གཟིགས་ན། དེ་ནས་དབྱེ་བྱ་འབྱེད་བྱེད། ཕྱེ། ཕྱེ་ཞིག་ཡིན་བྱས་ཙང་། དེའི་ནང་ལ་ཡ། གཟུགས་འགྱུར་ལས་ཚིག་གཅིག་གིས་གཟུགས་འགྱུར་སྟངས་རྣམ་འགྱུར་མི་འདྲ་བ་ག་རེ་བསྟན་འདུག་དང་། དེ་ནས། བཙོང་བྱ་འཚོང་བྱེད་བཙོང་འཚོང་ཞིག་ཟེར་དུས་སྒོ་ནས་དེའི་བྱ་ཚིག་དེ་གཟུགས་འགྱུར་སྟངས་མི་འདྲ་བ་ག་རེ་ད་ཁོ་རང་ཚོ་མི་འདྲ་མི་འདྲ་ཆགས་བསྡད་པ་རེད་ད། མི་འདྲ་བ་ཆགས་ཡོང་དགོས་ཙང་ང་ཚོས་འདི་ངོ་སྤྲོད་བྱེད་པ་བྱེད་དགོས་རེད། དེ་ནས། འགྱེད་བྱ་འགྱེད་བྱེད། འགྱེད། འགྱེད་ཅིག་བྱས་བྱས། དེ་གཟུགས་འགྱུར་སྟངས་རྣམ་འགྱུར་གཞན་དག་ཅིག་བསྟན་སོང་ཨ། ད་ག་ནང་བཞིན་ཏེ། ད་ག་ནང་བཞིན་བྱས་ད། བསྒྲུབ་བྱ་སྒྲུབ་བྱེད། སྒྲུབ། སྒྲུབས་ཤིག་བྱས་བྱས་ཅིག་སླེབས་སོང་ང་། ད་དེ་ངས་དེ་ཕ་ཕྱོགས་དེ་བྲིས་ཡིན། ཕ་ཕྱོགས་བྲིས་ཡིན་ད། ཁོ་སྡེ་ཚན་དེ་ཁོ་དེ་མ་འོངས་པ་དེ་ད་ལྟ་བ་འདས་པ་སྐུལ་ཚིག་ཡིན་པ་ཞིག་ཐུགས་ལ་ངེས་པ་གནང་། དེ་ནས་ག་རེ་བྱ་དགོས་ཟེར་ན་ད། ཁྱེར་བྱ་དང་ཁ་ཡ་ད་ཁྱེར་བྱ། ཁྱེར། ཁྱེར་ཅེས་བྱས་ཡང་ཡིག་གཟུགས་འགྱུར་བ་ཐེབས་ཚུལ་གྱི་རྣམ་པ་གཞན་དག་ཆགས་སོང་ང་། དྲུག་པ་བདུན་པ་བྲིས་བྱས་ན། དེ་ནས་བརྒྱད་པ་དེ་ལ་ཡ། ཨ་ཡ། འདུག་སེ་བྱས་ཡིག་འབྲི་བའི་རྣམ་གཞག་དེའི་ཐོག་ནས་ཡང་ཡིག་གཟུགས་འགྱུར་སྟངས་ཅིག་བྲི་བྱ་འབྲི་བྱེད་བྲིས་བྲིས་ཤིག་ཟེར་ཡ་ཅིག་ཆགས་འོང་དང་བྲིས་ཤིག་ཟེར་ཡ། ཨོ་ཡ། ཨོ་འཇུ་དེ་བྱས། ཨོ་ཡ། ད་དེ་ནས་ཨོ་རེད། དགུ་པ། སྦྱང་བྱ། སྦྱོང་བྱེད། སྦྱང་། སྦྱོངས་ཤིག་བྱས། དེ་བྱས་བྲིས་དུས་ཁོ་ཁོ་ན་ཡིག་གཟུགས་ག་འདྲས་སེ་འགྱུར་གྱི་ཡོད་མེད། ཨོ་འདི་རྣམ་གཞག་ལོགས་ཀ་ཆགས་སོང་ང་། ད་ད་ག་ནང་བཞིན་བྱས། ད་དེ་ཚོ་གང་ག་ལ་ཡ་ཡིག་དེ་ཚོ་སྡེ་ཚན་དེ་ཚོའི་མིང་ལ་ཡ་ད་གཟུགས་འགྱུར་ལས་ཚིག་ཟེར་གྱི་རེད། ད་གཟུགས་འགྱུར་ལས་ཚིག་གང་ག་རིགས་དེ་ཚོའི་ནང་འདུས་འགྲོ་གི་རེད། རིགས་དེ་ཚོའི་ནང་འདུས་འགྲོ་གི་རེད། ད་གཟུགས་མི་འགྱུར་བའི་ལས་ཚིག་ཟེར་ཏེ་གཟུགས་མི་འགྱུར་བའི་ལས་ཚིག་ཟེར་ནས་མི་འདུག་ད་གང་ལྟར་ཕ་གིའི་དུས་གསུམ་ཁྱབ་མཉམ་ནང་འགྲོ་ཡོང་དུས་སྒོ་ནས་ང་རང་ཚོ་ད་ལྔ་མ་གཏོགས་ཡོད་མ་རེད། དུས་གསུམ་ཁྱབ་མཉམ་ཟེར་གཟུགས་མི་འགྱུར་བའི་ལས་ཚིག་བྲིས་དགོས་ན་ལྔ་བྲིས་ཡ་ཅིག་ཡོད་རེད། ཡང་ན་འཕུལ་མེད་ལས་ཚིག་གཅིག་བྲིས་ཡ་ཡོད་རེད། འདི་མ་གཏོགས་ཁྱད་ཡོད་མ་རེད། ཡོ། གཉིས། གསུམ། བཞི། ལྔ་བྲིས་དུས་ད་སྔོན་འཇུག་ཕོ་བ་ཡིག་ལ་ཡ། སྔོན་འཇུག་ཕོ་བ་ཡིག་བསམ་བློ་བཏང་བས་ན་ཁྱད་ས། ད་འདི་མ་འོངས་ད་ལྟ་འདས་ཡ། མ་འོངས་ད་ལྟ་འདས་སྐུལ་ཚིག་བྲིས་བྱས། ད་དེ་ཚོ་གཟུགས་མི་འགྱུར་བའི་ལས་ཚིག་ཟེར་ལབ་ཚེ་དོན་ཏོག་ཙམ་ལས་སླ་གི་རེད་བ། གཟུགས་མི་འགྱུར་བའི་ལས་ཚིག་ཟེར་དུས་ད་ངས་བྲིས་མེད་ད། ཁོ་འདུག་སེ་བྲིས་ཚར་དུས་ཀ་ད་ག་རེད། ད་སྔོན་འཇུག་ག་ཟེར་བ་རེད། སྔོན་འཇུག་ཕོ་བ་ཡིག་སྔོན་འཇུག་མ་ནིང་ད་ཡིག་མ་ནིང་ད་ཡིག་མ་ནིང་ད་ཡིག་ལ་ཡ་དེ་ཡོད་རེད། གང་ཟེར་བ་རེད། ད་ཡིག་གཟུགས་མི་འགྱུར་བའི་ལས་ཚིག་དེ་ཨ་ལས་ཏོག་ཙམ་ངས་དྲན་མི་འདུག་ཏོག་ཙམ་ཤོག་ཨ། ད་ནང་བཞིན་གྱི་སྔོན་འཇུག་ད་ཤིན་ཏུ་མོ་མ་ཡིག་སྔོན་འཇུག་ཤིན་ཏུ་མོ་མ་ཡིག་ད་ཡིག་མཁྱེན་བྱ་མཁྱེན་བྱེད་མཁྱེན་ཕྱིན་སོང་ཨ། མ་རེད་ད་འདི་མ་རེད། ཨ་ལས་ངས་འདི་གཟུགས་མི་འགྱུར་བའི་ལས་ཚིག་ལབ་རྒྱུ་མི་འདུག་དེ་དུས་གསུམ་ཁྱབ་མཉམ་ཟེར་གི། དུས་གསུམ་ཁྱབ་མཉམ་ཟེར། དུས་གསུམ་ཁྱབ་མཉམ་ཟེར་དུས་སྒོ་ནས་ད་སྔོན་འཇུག་འགྱུར་བ་བཏང་མི་དགོས་པའི་སྡེ་ཚན། སྔོན་འཇུག་འགྱུར་བ་བཏང་མི་དགོས་པ། མིང་གཞི་འགྱུར་བ་བཏང་མི་དགོས་པ་ཡིན་ནའི་གཟུགས་ཏོག་ཏོག་འགྱུར། དེ་ལ་ཡང་གཟུགས་མི་འགྱུར་བ་ཡོང་གི་རེད། གཟུགས་འགྱུར་བ་ཡོང་གི་རེད། བྱས་ཙང་ངས་ད་ལྟ་དེ་ང་རང་དེ་གོམས་མྱོང་ཆགས་དུས་ང་རང་ཨ་ལས་དཔེ་བརྗོད་རག་མ་རག་ཁག་པོ་བྱས་སོང་ང་། དེ་ཡོང་དུས་སྒོ་ནས་སྔོན་འཇུག་འགྱུར་བ་བཏང་མི་དགོས་པའི་སྡེ་ཚན། ད་ལྟ་འདི་རིགས་དེ་ཚོ་གང་ག་སྔོན་འཇུག་འགྱུར་བ་བཏང་བ་རིགས་གཅིག་མིང་གཞི་འགྱུར་བ་བཏང་བ་ཀྱང་། ད་དེ་ཚོའི་རིགས་དེ་ཚོ་སྔོན་འཇུག་འགྱུར་བ་བཏང་མ་དགོས་པའི་སྡེ་ཚན། སྔོན་འཇུག་ཏུ་འགྱུར་བ་བཏང་མ་དགོས་པའི་སྡེ་ཚན། འོ་ཡ། དེ་ག་ནང་བཞིན་སྔོན་འཇུག་འགྱུར་བ་བཏང་མ་དགོས་པའི་སྡེ་ཚན། ལྷག་པར་དུ་མིང་གཞི་འགྱུར་བ་བཏང་མ་དགོས་པའི་སྡེ་ཚན་ཅིག་ཆགས་རེད། ད་དེ་ན་དུས་གསུམ་གཟུགས་འགྱུར་བ་ཡོང་གི་རེད། གཟུགས་མི་འགྱུར་བ་ཅིག་ཡོང་གི་རེད། དེ་ཚོའི་རིགས་དེ་ཚོ་ང་ཚོ་ཏོག་ཙམ་ལས་སླ་གི་རེད། གང་ཡིན་ཟེར་ན་སྔོན་འཇུག་དང་མིང་གཞི་གང་ག་གཅིག་པ་རེད། མ་འོངས་པ་སྔོན་འཇུག་དེ་དང་མིང་གཞི་དེ་གཅིག་པ་གཅིག་རྐྱང་ཁྲིད་དགོས་རེད་བ། ད་ཡིན་དུས་དེའི་སྡེ་ཚན་དེ་ང་ཚོ་དཀའ་གནད་མེད་ཙང་ཞུ་དགོས་ཞུ་ཡག་བྱས། ད་དཀའ་གནད་ཅན་གྱི་དུས་གསུམ་སྡེ་ཚན་དེ་ད་ལྟ་དེ་དུས་གསུམ་གཟུགས་འགྱུར་བའི་ལེ་ཚན་བྱས་ཆགས་ཡོང་དུས་སྒོ་ནས། ད་དེའི་ནང་ནས་ཡང་སྡེ་ཚན་དུ་མ་སོགས་དབྱེ་བ་ཕྱེ་བས་ན་སྡེ་ཚན་གཅིག་འདུག་སེ་བྱས། དེ་ལ་ཡང་སྡེ་ཚན་དང་པོ། སྡེ་ཚན་གཉིས་པ་ཟེར་བྱས། འདི་སྡེ་ཚན་གསུམ་པ་ཟེར་བྱས། འདུག་སེ་བྱས་ཁོ་རང་ཚོ་ད་རིགས་གསུམ་ལ་ཚུར་བསྡུས་རེད། སྡེ་ཚན་གསུམ་ལ་དབྱེ་བ་ཕྱེ་ཡོང་དུས་སྒོ་ནས་གཞི་ནས་ད་སྡེ་ཚན་གསུམ་དེ་དུས་གསུམ་སྤྱིར་བཏང་བ། བྱེ་བྲག་པ། ཐོར་བུ་ཞེས་བཤད་ཡ་ཞིག་དང་། སྤྱི་ཟེར་ཡ་ཅིག་བྱེ་བྲག་ཟེར། ཐོར་བུ་ཟེར་ཡ་ཅིག་སྡེ་ཚན་གསུམ་ཞིག་གསུངས་འདུག་ཨ། བྱས་ཙང་ད་འདིའི་ཡལ་འདབ་སྡེ་ཚན་དེ་དུས་གསུམ་སྤྱིར་བཏང་བ་ཟེར་ཡ་སྡེ་ཚན་དེ་ཆགས་པ་རེད། དེ་ནས་སྡེ་ཚན་གཤམ་མ་གསུམ་པ་དེ་དུས་གསུམ་བྱེ་བྲག་པའི་སྡེ་ཚན་ཆགས་གཉིས་པ། དེ་ནས་དེ་གསུམ་དེ་དུས་གསུམ་ཐོར་བུའི་སྡེ་ཚན་ཟེར་བྱས་ཀྱང་འདུག་ཟེར་རེད། ད་མཁྱེན་བྱུང་ང་། ཨ་ལས་དེ་སྤྱི་ཡོངས་ཆ་ནས་ཁོ་ཚོའི་སྔོན་འཇུག་འཕོ་འགྱུར་འགྲོ་སྟངས་དང་མིང་གཞི་འཕོ་འགྱུར་འགྲོ་སྟངས་ཀྱི་རྣམ་གཞག་དེའི་ཐོག་ནས་ཨ་ནི་དུས་གསུམ་གྱི་དག་ཆ་བྲི་ལུགས་རྣམ་གཞག་དེ་འདྲས་ཅིག་ཡོད་པ་ཅིག་སོ་སོས་ཨ་ལས་ཕ་གིའི་ཐུགས་ལ་ངེས་པ་ན། ད་ཅི་ངས་ལས་ཁྱེད་རང་ཚོ་བང་སྒྲིག་བྱས་བྱས་ཤོག་གུ་ཐོག་ནས་བྲིས་ཡོད་རེད། འདི་ཕར་སྒྲོམ་གཞི་སོར་ཅིག་ཉར་ན། དེ་ནས་ད་ང་ཚོ་སྡེ་ཚན་དང་པོ་དུ་མར་ཞུ་དགོས་རེད། སྡེ་ཚན་དང་པོའི་ནང་འགྲོ་དགོས་རེད་ད། ད་སྡེ་ཚན་དེ་ཚོ་ཨ་ལས་རིམ་པས་ཀྱི་མར་ཡོང་རྒྱུ་བྱས། སྡེ་ཚན་གཉིས་པ་གསུམ་པ་དེ་ཚོ་རིམ་པས་ཀྱི་མར་ཡོང་རྒྱུ་བྱས། འོ་ཡ། ད་དེ་ནས་ད་སྡེ་ཚན་དང་པོ་དེ་མིང་ལ་ཡ། སྡེ་ཚན་དང་པོ་དེ་མིང་ལ་ཡ། ག་རེ་ལབ་ཟེར་ན་དུས་གསུམ་སྤྱིར་བཏང་བ་ཟེར་ལབ་རེད་ད་དེ། དུས་གསུམ་སྤྱིར་བཏང་བ་ཟེར་ཡ་ཅིག་སྡེ་ཚན་འདི་གསུམ་གྱི་མིང་ལ་ཡ། སྡེ་ཚན་གསུམ་དེ་མིང་ལ་ཡ་དུས་གསུམ་སྤྱིར་བཏང་བ་ཟེར། ད་ཐ་སྙད་དེ་བཏགས་པའི་གི་དགོས་པ་ཟེར་ནས་མི་འདུག་རྒྱུ་མཚན་ཟེར་ནས་མི་འདུག་ཁུངས་གཞི་ག་འདྲ་ཅིག་ལ་ཡ་བཅོལ་བྱས་དུས་གསུམ་སྤྱིར་བཏང་ཞེས་ལབ་རེད་བྱས་མ་ཞུས་པས་ན། ད་མཁས་པ་སོ་སོའི་གསུང་ཚུལ་རེད། རྩ་བའི་ད་དེ་འདྲ་རེད། གཅིག་ཆགས་མེད་རོ་སེམས་ཀྱི་སྤྱིར་བཏང་ཟེར་ཡ་ཤོད་རོགས། ང་རང་ཚོ་སྤྱིར་བཏང་ཟེར་ཡ། སྤྱིར་བཏང་། བརྩེགས་མ་མེད་པའི་མིང་གཞི་རྐྱང་པའི་དབང་དུ་བྱས་པས་ན་འདིའི་བྱ་ཚིག་ཡོད། འདིའི་ལས་ཚིག་ཡོད། དུས་གསུམ་སྡེ་ཚན་ལ་ཡང་སྔོན་འཇུག་ཐོབ་ཐང་ག་འདྲས་རེད་ཅེས་བཤད་པས་ན་ཟེར་ཡ་ཚོད་དེ་ལ་ཕྱོགས་གཅིག་ནས་ད་དེ་འདྲས་ཅིག་གོ་ཡ་ཡོད་རེད། སྤྱིར་བཏང་ཟེར་ཡ་དེ། གསལ་བྱེད་ཡི་གེ་30་ཐམ་པ་ལ་ཡང་བརྩེགས་མའི་ཡི་གེ་ལ་སོགས་པ་དེ་འདྲ་དེ་དག་མེད་པའི་ཐོག་ནས་དེ་ཚོ་བྱ་ཚིག་བེད་སྤྱོད་བཏང་པའི་ཁ་ཐུག་སྔོན་འཇུག་ཐོབ་ཐང་ག་འདྲ་རེད་ཅེས་སྐད་ཆ་བཤད་པ་ཡིན་ན། དེ་ལས་སྔོན་འཇུག་ཐོབ་ཐང་སྒྲིག་ལམ་དེ་འདྲ་ཞིག་བཤད་ཡོད་རེད་ཟེར་ཡ་ཅིག་ལས་དུས་གསུམ་སྤྱིར་བཏང་ཟེར་ཡ་གི་རྣམ་གཞག་དེ་བེད་སྤྱོད་བཏང་ཆོག་རེད། རེད། དེ་ལས་ད་ལྟ་དེ་མཁས་པ་སོ་སོའི་གཞུང་ན་གསུང་དུས་དེ་སྤྱིར་བཏང་ཟེར་ཡ་དེ་སྤྱི་དང་བྱེ་བྲག་གི་ནང་དོན་ནང་བཞིན་བྱས་མང་བའི་ཆ་ལ་གོ་དགོས་རེད། སྤྱི་ཟེར་ཡ་དེ་མང་བ་ཅིག་དང་བྱེ་བྲག་ཟེར་ཡ་དེ་ཉུང་ཉུང་ཅིག་ལ་གོ་དགོས་རེད་བ། དེ་སྤྱི་པའི་སྐད་ཆ་རེད་ད། དེ་གང་ཟག་བྱེ་བྲག་པའི་སྐད་ཆ་མ་རེད། སྤྱི་པའི་སྐད་ཆ་རེད། ཚོགས་པའི་སྐད་ཆ་རེད་ཟེར་ཡ་ཅིག་བཤད་ཡ་ཞིག་དང་། བྱས་ཙང་སྤྱི་ཟེར་ཡ་དེ་ནི་མང་བའི་དོན་དག་ཅིག་ལ་ཡ་བསམ་བློ་བཏང་བྱས་ཨ་ནི་འགྲེལ་བཤད་སྐྱོན་འོང་དུས་དེ་མ་རེད་ཞུ་ཡ་མི་འདུག་གང་ཡིན་ཟེར་ན་དེ་མཉམ་དུ་དུས་དེ་མ་ཐག་ཏུ་བྱ་ཚིག་གཞན་དག་ཅིག་མིང་བཏགས་དུས་བྱེ་བྲག་ཟེར་ལབ་བཤད་དུས་སྒོ་ནས་བྱེ་བྲག་པ་དེ་ཕ་གིའི་རེ་ཟུང་གཅིག་གི་དོན་དག་སྒེར་དང་གཅིག་ཡ་ཨ་ནི་བྱེ་བྲག་ཟེར་བ་གང་ཟག་བྱེ་བྲག་པའི་གི་ཨ་ནི་སྐད་ཆ་རེད་ཟེར་དུས་སྒོ་ནས་གང་ཟག་ཁོ་རང་གི་ཟུར་ཟའི་སྐད་ཆ་ཅིག་རེད་མ་གཏོགས་ཁོ་སྤྱི་པ་དང་འབྲེལ་བ་གང་ཡང་ཡོད་མ་རེད་ཟེར་ཡ་ཅིག་རེད་བ། དེ་དུས་བར་ནས་དུས་གསུམ་བྱེ་བྲག་པ་ཟེར་སླེབས་པའི་གི་ཐ་སྙད་དེ་བཏགས་པའི་ཤུགས་ཀྱིས་ད་དེ་ཕལ་ཆེར་སྤྱིར་བཏང་ཟེར་ཡ་དེ་མང་བའི་ཆ་ལ་ཡ་གོ་དགོས་ཀྱི་ཡོད་ས་རེད།